ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་བརྙན་ཐུང་གཟིགས་གར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ད་ལན་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་ཅིག་ཡོད་རེད་བ། དེ་ཉེ་ཆར་ཨ་ནི་ད་ལྟ་རྒྱ་གར་གྱི་ཨེར་ཨིན་ཌི་ཡ་གནམ་གྲུ་ཡོད་རེད་བ། དེ་བརྡབ་སྐྱོན་བྱུང་བྱས་མི་241་གྲོངས་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་རིང་གི་བརྙན་ཐུང་དེ་འདི་ག་ཆགས་ཀྱི་འདུག་རེད་བ། རྣམ་པ་ཚོ་ལ་ཡ་ཨ་ནི་དེ་རིང་གི་བརྙན་ཐུང་དེ་ནས་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་དེའི་སྒང་ལ་ཡ་ཨ་ནི་གོ་རྟོགས་འདྲ་བོ་དེ་འདྲའི་ཅིག་སླེབས་ཙམ་ཅིག་ཨ་ནི་རག་ཐུབ་ཡ་གི་ཨ་ནི་རེ་བ་དེ་འདྲ་ཞུ་ཡོད་རེད་བ། ད་ད་ལྟ་ཨེར་ཨིན་ཌི་ཡ་གི་གནམ་གྲུ་ཁོ་རང་གི་མིང་ལ་ཡ་ཨ་ནི་Air India་171 Boeing་787-8 Dreamliner ལབ་ཡ་དེ་རེད་འདུག་བ། ཨ་ནི་2025་སྤྱི་ཟླ་6་པའི་ཚེས་12་རྒྱ་གར་གྱི་ཨ་ནི་ཆུ་ཚོད་དང་པོ་དང་སྐར་མ་38་ཙམ་ལ་ཡ་ཨ་ནི་ད་ལྟ་རྒྱ་གར་གྱི་རྒྱལ་ས་ཨེམ་དཱ་བཱད་ཡོད་རེད་བ། དེ་གི་གནམ་ཐང་ནས་ཨ་ནི་ཕར་དབྱིན་ཇིའི་གི་ད་རྒྱལ་ས་ལོན་ཌོན་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ནང་ལོགས་ཀྱི་ལས་ཀ་བྱེད་མཁན་དང་ད་ག་ནང་བཞིན་ཨ་ནི་ཅིག་མི་མང་ཁྱོན་བསྡོམས་བྱས་བྱས་ཨ་ནི་མི་242་ཡོད་པ་དེ་འདྲ་རེད་འདུག་ཡིན་པ་ཡིན་ན་ལས་གནམ་གྲུ་དེ་ནི་ཡ་འདུག་འཕུར་ནས་ཨ་ནི་ཅིག་སྐར་མ་ཁ་ཤས་མ་འགོར་བ་ལ་ཡ་ཨ་ནི་གནམ་གྲུ་དེ་ཨ་ནི་གནམ་ཐང་ནས་ཨ་ནི་ཀི་ལོ་མི་ཊར་2་ཙམ་ལ་ཡོད་པའི་གི་ད་ལྟ་སྨན་ཁང་སློབ་སྦྱོང་སྦྱང་མཁན་གྱི་སློབ་ཕྲུག་དེ་ཚོའི་གི་ཨ་ནི་སྡོད་ཁང་ཡོད་རེད་བ། དེའི་སྒང་ལ་ཡ་ཟག་བྱས་ཨ་ནི་ཅིག་གནམ་གྲུ་ཨ་ནི་ཅིག་འཁེལ་བ་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་པ། ད་ལྟ་གནམ་གྲུ་ནང་ལོགས་ལ་ཡ་ཁྱོན་བསྡོམས་མི་242་ཡོད་པ་དེ་འདྲ་རེད་འདུག་བ། དེའི་ནང་ལོགས་ནས་ཨ་ནི་མི་གཅིག་མ་ཤི་ཐར་མི་འདུག་ར། ཨ་ནི་མི་ཐར་རྒྱུ་ཁོ་རང་གི་མིང་ལ་ཡ་ཤི་བ་ཇི་ཀུ་མར་ར་མེ་ཤི་ལབ་ཀྱི་འདུག་བ། ཁོ་རང་ལོ་42་བྱས། ཨ་ནི་རྒྱ་གར་ཡིན་པ་གང་ཞིག་ལ་ཡ་དབྱིན་ཇིའི་གི་ཨ་ནི་ཅིག་ག་ཚོད་རེད། མི་སེར་ལག་ཁྱེར་ཡོད་པ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ད་ཁོ་རང་འདྲ་བོ་ཡིན་ན་ཨ་ནི་རྨས་སྐྱོན་ཞེ་དྲག་ཕོག་མེད་པ་བྱས། ཨ་ནི་ཅིག་གནམ་གྲུ་གི་ད་ལྟ་དོན་རྐྱེན་དེ་ནས་ཨ་ནི་ཅིག་ཚེ་སྲོག་ཐར་བ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ཡིན་པ་ཡིན་ན་ལས་ཨ་ནི་དོན་རྐྱེན་འདི་ལ་བརྟེན་ནས་ཨ་ནི་གནམ་གྲུ་ནང་ལ་ཡོད་མཁན་གྱི་མི་གཅིག་མ་ཤི། ཨ་ནི་ཅིག་ག་ཚོད་རེད། མི་ཚང་མ་འདས་གྲོངས་སུ་གྱུར་བ་དང་། ད་ག་ནང་བཞིན་ཨ་ནི་ཅིག་གནམ་གྲུ་དེ་ཨ་ནི་ད་ལྟ་སྨན་སློབ་སྦྱོང་སྦྱང་མཁན་གྱི་སློབ་ཕྲུག་དེ་ཚོའི་གི་ཨ་ནི་སྡོད་ཁང་གི་སྒང་ལ་ཡ་ཨ་ནི་མར་འདུག་ཟག་བྱས་འཁེལ་ཡོད་དུས་ཙམ་པ་ཡ་ཨ་ནི་སྨན་པའི་སློབ་ཕྲུག་དེ་འདྲས་ཨ་ནི་ཅིག་30་ཙམ་ཅིག་ཁོ་རང་ཚོ་གི་ཨ་ནི་འདས་གྲོངས་གྱུར་བ་དང་དེ་འདྲས་ཀྱི་ཨ་ནི་ཅིག་གནས་ཚུལ་དེ་འདྲས་གོ་ཡ་འདུག་རེད་བ། ད་རྣམ་པ་ཚོ་ལ་ཡ་སྤྱིར་བཏང་ཅིག་གནམ་གྲུ་དེ་ནང་ལོགས་ལ་ཡ་ཨ་ནི་ཚེ་སྲོག་ཤོར་མཁན་རེད་བ། ད་ལྟ་ཝིག་ཊིམ་ལབ་རེད་བ། ཚེ་སྲོག་ཤོར་མཁན་དེ་འདྲས་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ལས་དེའི་ནང་ལོགས་ནས་ཨ་ནི་མི་ཁ་ཤས་ཤིག་དེ་ནས་མར་ངས་བདམས་ཡོད་རེད་བ། དེ་ཚོ་ཨ་ནི་ཅིག་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་མི་མང་པོ་གིས་ཨ་ནི་ཅིག་རྒྱབ་ལྗོངས་ཀྱི་ཨ་ནི་གནས་ཚུལ་དེ་ཚོ་གོ་བྱས་ཨ་ནི་ཅིག་ག་ཚོད་རེད་ད། སེམས་པ་སྐྱོ་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་ཚོར་བ་དེ་འདྲ་སྐྱེ་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་གནས་སྟངས་དེ་འདྲ་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ངས་རྣམ་པ་ཚོ་ལ་ཡ་ཨ་ནི་དེ་ནང་ལ་ཡོད་པའི་གི་ད་མི་ཁ་ཤས་ཀྱི་ཨ་ནི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་ཅིག་དེ་ནས་མར་རྣམ་པ་ཚོ་ལ་ཡ་བཤད་ན་བསམ་སོང་རེད་བ། གང་ཡིན་ཟེར་ན་ང་ཚོ་གི་གནམ་གྲུ་དུ་ཨ་ནི་བརྡབ་སྐྱོན་བྱུང་བ་མ་གཞི་དེའི་རྒྱབ་ལྗོངས་ཀྱི་མི་རེ་རེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། དམིགས་ཡུལ་དང་ཕུགས་བསམ་དང་དེ་འདྲ་ཡོད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ཨ་ནི་ང་ཚོ་གི་ཨ་ནི་ཅིག་ཧ་གོ་བ་ཡིན་ན་དེ་གི་ཡང་ང་ཚོ་གི་སེམས་ནང་ལ་ཡ་ཚོར་བ་མ་འདྲ་བ་འདྲ་བོ་ཞིག་སྐྱེ་ཡ་དང་། ད་ག་ནང་བཞིན་ཨ་ནི་ཅིག་མིའི་མི་ཚེ་ལ་ཡ་དེ་དེ་འདྲ་འདྲ་བོ་ཅིག་རེད་འདུག་བ་བསམ་པ་གི་བསམ་བློ་འདྲ་བོ་དེ་འདྲ་འདྲ་བོ་ཅིག་འཁོར་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ལ་ཡ་འདི་སྒང་ལ་ཅིག་བཤད་ན་བསམ་སོང་རེད་བ། དང་པོ་དེ་ལ་ཡ་འདི་ནང་ལོགས་ལ་ཡ་ད་ལྟ་རུ་དྲ་པ་ཊེལ་ལབ་ཡ་ཞིག་འདུག་རེད་བ། ད་ད་ལྟ་འདི་མ་ངས་རྒྱ་གར་གྱི་མིང་བོད་དུ་ངེད་ཀྱི་སྒྲ་གདངས་དེ་ཏག་ཏག་ཡོད་མེད་མི་ཤེས་ད་རེད་བ། ཡིན་པ་ན་ངས་འདི་མ་ཐབས་ཤེས་བྱེད་ཀྱི་ཡིན། ད་ལྟ་དང་པོ་དེ་ཨ་ནི་རུ་དྲ་པ་ཊེལ་བྱས། ཁོ་རང་ཨ་ནི་ཕྲུ་གུ་ལོ་20་ཡིན་པ་བྱས། ཨ་ནི་ངོས་རང་ཨ་ནི་འཛིན་གྲྭ་12་ཐོན་བྱས། དེའི་རྗེས་ལ་ཡ་ཁོ་རང་གིས་ད་མུ་མཐུད་ནས་ཨ་ནི་སློབ་སྦྱོང་བྱས་ཆེད་དུ་ཡ་ཨ་ནི་ཕ་གིའི་དབྱིན་ཇིའི་ལུང་པ་ལ་ཡ་ད་གནམ་གྲུ་དེའི་ནང་ལ་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་རེད་ཤག་ཡིན་པ་ཡིན་ན་སྟབས་མ་ལེགས་པ་ཞིག་ལ་ཨ་ནི་གནམ་གྲུ་དེ་ཨ་ནི་བརྡབ་སྐྱོན་བྱུང་བྱས་ཁོ་རང་འདས་གྲོངས་སུ་གྱུར་བ་དེ་འདྲ་བྱུང་ཤག་རེད་བ། ད་ག་ནང་བཞིན་ཨ་ནི་ཨ་རུན་པ་ཊོ་ལི་ཡ་ལབ་ཡ་གི་ལོ་37་ཡིན་པའི་གི་མི་ཞིག་འདུག་ར། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཡིན་པ་ཁོ་རང་དབྱིན་ཇིའི་ལུང་པ་དེ་གི་བ་བྱས། ཨ་ནི་ད་ཁོ་རང་གི་བཟའ་ཟླ་དེ་སྔོན་གྲོངས་འདུག་བ། གྲོངས་ཚར་བ་དང་ཨ་ནི་ཁོ་རང་གི་ཅིག་ག་ཚོད་རེད། བཟའ་ཟླ་གི་ཨ་ནི་མོ་རང་གི་ཨ་ནི་མ་གྲོངས་གོང་གི་ཨ་ནི་ཅིག་ག་ཚོད་རེད། རེ་བ་ལབ་ན་དེ་ཨ་ནི་མོ་རང་ཕུང་པོ་བསྲེགས་ཚར་བ་དང་དེ་གི་ད་ཅིག་གོ་ཐལ་ལབ་ན་འགྲིག་འདུག་ར་བ། དེ་ཨ་ནི་མ་ཁོ་རང་ཚོ་ཀུ་ཅོ་ར་དེ་ར་བ། དེ་ལ་ཡ་ཨ་ནི་ཅིག་གོ་ཐལ་དེ་ཕར་ཤོར་ཡ་གི་ར་བ། དེ་འདྲ་གི་ད་མོ་རང་གི་ཅིག་ག་ཚོད་རེད། བསམ་བློ་ལབ་ན་འགྲིག་གི་འདུག་རེ་བ་ལབ་ན་དེ་འདྲ་ཞིག་འདུག་བ། དེའི་ཆེད་དུ་ཡ་ཨ་ནི་ཁྱོ་ག་ཁོ་རང་དབྱིན་ཇི་ནས་མར་ཀུ་ཅོ་ར་ལ་ཡ་མོ་རང་གི་ད་ཅིག་གོ་ཐལ་དེ་ཕར་འཁྱེར་བྱས། ཁོ་རང་གི་བཟའ་ཟླའི་གི་ཨ་ནི་རེ་བ་ཆེ་སོང་ཕར་གོ་ཐལ་དེ་ཤོར། ཨ་ནི་ད་དབྱིན་ཇི་ལུང་པ་ཡ་ཕར་ལོག་འགྲོ་ཡ་གི་གནས་སྐབས་དེ་འདྲའི་སྐབས་སུ་ཡ་ཨ་ནི་གནམ་གྲུ་དེ་བརྡབ་སྐྱོན་བྱུང་བྱས་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཚེ་སྲོག་ཤོར་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ནི་ཁོ་རང་ལ་ཡ་ཨ་ནི་བུ་མོ་གཉིས་འདུག་བ། བུ་མོ་གཉིས་དེ་དབྱིན་ཇི་ལུང་པ་ཡོད་པ་བྱས། ད་བཟའ་ཟླ་དེ་སྔོན་གྲོངས་པ་བྱས་ནི་ཁོ་རང་ད་ལྟ་དེ་གནམ་གྲུ་བརྡབ་སྐྱོན་བྱུང་བའི་གི་རྐྱེན་པས་ཀྱི་ཨ་ནི་ཁོ་རང་གྲོངས་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་བུ་མོ་གཉིས་དེ་ཨ་ནི་ཅིག་ག་ཚོད་རེད། ད་ཕ་མ་མེད་པའི་གི་ད་ཕྲུ་གུ་ གཉིས་ཆག་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་རེད་བ། ད་ནང་བཞིན་ད་ལྟ་ཨ་ནི་གནམ་གྲུ་མར་ཟག་སའི་གི་ཨ་ནི་སྨན་ཁང་གི་བུའི་སྡོད་ཁང་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་དེ་སྔོན་ངས་ཞུ་བ་ཞུ་སོང་རེད་བ། སྨན་པའི་གི་སློབ་ཕྲུག་དེ་འདྲ་30་ཙམ་ཅིག་ཨ་ནི་ཅིག་འདས་གྲོངས་སུ་གྱུར་བ་དེ་འདྲ་བྱུང་ཤག་རེད་བ། ད་དེ་མི་སྒེར་སོ་སོ་ལ་ཡ་ཨ་ནི་ཅིག་ག་ཚོད་ནང་མི་ཡོད་རེད། ནང་མི་དེ་ཚོའི་གི་ནང་ལོགས་ལ་ཡ་ད་སོ་སོའི་གི་སྤུ་གུ་ཨ་ནི་ཅིག་སློབ་སྦྱོང་དེ་འདྲ་བྱས། སྨན་པའི་གི་སློབ་སྦྱོང་སྦྱངས་དེ་འདྲ་བྱས་ཡོད་དུས་ཙམ་པ་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡ་ཨ་ནི་སྨན་པའི་གི་ས་མིག་རག་ཡ་ད་དེ་ཚོ་དཔེ་ཁག་པོ་ཡོད་རེད་བ། དེ་གཅིག་རེད། དེ་ནས་ཨ་ནི་ཅིག་སྤུ་གུ་ཁོ་རང་རང་ངོས་ནས་ཡིན་ནའི་རེད། དཀའ་ལས་མང་པོ་རྒྱག་ཡོད་རེད། ད་ནང་བཞིན་ནང་མི་དེ་ཚོ་ཡིན་པ་ཡིན་ནའི་རེད། སྤུ་གུ་ལ་རེ་བ་ཞེ་པོ་བཅངས་ཡོད་རེད་བ། ད་དེ་ཅིག་ག་ཚོད་རེད། ཁྱིམ་ཚང་སོ་སོ་གི་ཨ་ནི་ཅིག་ག་ཚོད་རེད། ད་སེམས་སྡུག་ལབ་ན་འགྲིག་གི་འདུག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་རེད། ཨ་ནི་དེ་འདྲའི་གི་ཨ་ནི་སྤུ་གུ་དེ་འདྲའི་སྨན་པ་དེ་འདྲའི་30་གྲོངས་པ་དེ་གི་ཨ་ནི་ཅིག་ག་ཚོད་རེད། རྒྱ་གར་རྒྱལ་ཡོངས་ཡིན་ན་འདྲ་འདུག་ད་ནང་བཞིན་ཨ་ནི་མངའ་སྡེ་གཞུང་ཡིན་ན་འདྲ་འདུག་དེའི་ནང་ལོགས་ལ་ཡ་ཨ་ནི་ད་དེ་འདྲའི་གི་ད་ཅིག་ག་ཚོད་རེད། སློབ་སྦྱོང་སྨན་པ་30་དེ་འདྲ་གྲོངས་པ་དེ་གི་ཨ་ནི་ཅིག་གྱོང་གུན་ཤུགས་ཆེན་པོ་ཕོག་ང་རང་གི་དེ་འདྲའི་འདྲ་བོ་ཅིག་བསམ་གྱི་འདུག་རེད་བ། ཡིན་དུས་ཙམ་པ་ཡ་ང་ཚོའི་གི་ཨ་ནི་ཅིག་ག་ཚོད་རེད། གང་ནས་ཕྱིན་ད་ལྟ་བར་དུ་ངས་ད་ལྟ་དེ་ཁོ་རང་ཚོ་གི་ཚེ་སྲོག་ཤོར་མཁན་དེ་ཚོའི་གི་ཨ་ནི་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་དུ་མ་གོ་དུས་ཙམ་པ་ཡ་ཅིག་ག་ཚོད་རེད། ཨ་ནི་ཕྱོགས་གཅིག་ནས་སེམས་ནང་ལོགས་ལ་ཨ་ནི་ཅིག་སེམས་པ་སྐྱོ་ཡ་རེད། ཨ་ནི་ཅིག་གདུང་སེམས་མཉམ་སྐྱེད་བྱེད་ཡ་རེད། ཨ་ནི་ཕྱོགས་གཅིག་ནས་ཡང་ང་ཚོའི་སེམས་ནང་ལ་ཨོ་ད་མིའི་མི་ཚེ་ལ་དེ་འདྲ་རེད་འདུག་ཨ། ང་ཚོ་ག་དུས་འགྲོ་གི་ཡོད་མེད་ཧ་གོ་མ་རེད་བ། ཡིན་པ་ཡིན་ན་ད་ང་ཚོས་རེ་བ་འདྲ་བོ་ཅིག་བྱས་བྱས་ཨོ་ད་ང་ལོ་འདི་མོ་སྡོད་ཀྱི་རེད་ལབ་ནི་རེད་བ། ང་ཚོ་ཨ་ནི་རེ་བ་འདྲ་བོ་ཅིག་བྱས་བྱས་སྡོད་ཀྱི་ཡོད་རེད་བ། དཔེར་ན་བྱས་ན་དེ་རིང་དགོང་དག་མར་ཉལ་དུས་ཙམ་པ་ཡ་ཨ་ནི་སོ་སོ་ཞོགས་པ་ལངས་ཀྱི་ཡོད་མེད་ད་ཧ་གོ་ཡོད་མ་རེད། ད་ཡིན་པ་ཡིན་ན་ལ་དེ་རིང་དགོང་དག་མར་ཉལ་དུས་མཚམས་མཚམས་ད་ད་ག་རང་མར་ཉལ་བཞག་གི་ཡོད་རེད་བ། ཡིན་པ་ཡིན་ན་མཚམས་མཚམས་སོ་སོ་མར་འདུག་སེ་ཉལ་དུས་ཙམ་པ་ཡ་ཨོ་སང་ཉིན་ང་ལངས་ཀྱི་ཡོད་ན། གཅིག་བྱས་ན་དེ་རིང་དགོང་དག་ངེད་ཀྱི་ཨ་ནི་ཅིག་ག་ཚོད་རེད་ད། མཚན་མཐའ་མ་དེ་ཡིན་གྱི་རེད་ལབ་ཡ་འདྲ་བོ་དང་། ཅིག་ཡོད་རེད་བ། བསམ་བློ་དེ་འདྲས། དེ་ཡིན་དུས་ད་གནས་ཚུལ་དེ་འདྲས་འདྲ་བོ་གོ་དུས་ཙམ་པ་ཡ་ཨ་ནི་ང་རང་ཚོ་གི་ཅིག་ག་ཚོད་རེད། སེམས་ནང་ལོགས་ལ་ཨ་ནི་འཆི་བ་མི་རྟག་པ་ལབ་རེད་བ། ཨ་ནི་ཅིག་ག་ཚོད་རེད། ང་ཚོ་ཉི་མ་གཅིག་འགྲོ་དགོས་ཡ་ཅིག་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། མང་པོ་ཅིག་ལ་ཡ་དྲན་གསོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་རེད་བ། འོ་རྣམ་པ་ཚོ་དེ་ནས་ད་གནམ་གྲུ་སྤྱིར་བཏང་བརྡབ་སྐྱོན་དེ་འདྲ་བྱུང་དུས་ཙམ་པ་ཡ་ཅིག་རྒྱ་གར་གཅིག་པོ་མ་རེད། འཛམ་གླིང་ནང་ལོགས་ལ་ཡ་གནམ་གྲུ་བརྡབ་སྐྱོན་བྱུང་དུས་ཙམ་པ་ཡ་ཨ་ནི་གནམ་གྲུ་གི་ཅིག་ག་ཚོད་རེད་ད། འགན་འཁྱེར་མཁན་ལབ་ན་འགྲིག་གི་འདུག་ད་ཁོ་རང་ཚོ་གི་ཀམ་པ་ནི་ལབ་རེད་བ། ད་ལྟ་གི་གནམ་གྲུ་དེ་ཡིན་ན་ཨེར་ཨིན་ཌི་ཡ་ཆགས་བསྡད་ཡོད་རེད་བ། ད་ནང་བཞིན་ཨ་ནི་ཅིག་དེ་ལ་ཡ་གནམ་གྲུ་གི་ཨ་ནི་ཅིག་ཉོ་ཚོང་བྱེད་ཡ་དང་ཨ་ནི་གནམ་གྲུ་ལ་ཡ་ད་གཞུང་ངོས་ནས་ལྟ་རྟོག་བྱེད་ཡ་ད་དེ་འདྲས་ཀྱི་ཡང་ཅིག་ག་ཚོད་རེད། གཞུང་འབྲེལ་གྱི་ཅིག་སྡེ་ཚན་དེ་འདྲ་ཡོད་རེད་བ། ད་ནང་བཞིན་ཨ་ནི་ད་པའི་ལོཊ་ལབ་ནས་གནམ་གྲུ་བཏང་མཁན་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་གནམ་གྲུ་དེ་འདྲའི་བརྡབ་སྐྱོན་ག་དུས་བྱུང་བ་ཡིན་པ་ཡིན་ན་ལས་ཨ་ནི་ད་ཨིན་ཇིའི་གི་སྐད་ལ་ཡ་ང་ཚོ་གི་ད་ལྟ་བྷི་ལེམ་གེམ་ལབ་ཡོད་འདུག་བ། ད་ཕར་ཚུར་ཡ་ལ་འདྲེ་རེས་བྱེད་ཡ་ཅིག་ཡོད་རེད་བ། དེ་ཨ་ནི་མང་པོ་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་རྣམ་པ་ཚོས་ཀྱི་དེ་ལྟད་མོ་དེ་ལྟ་དང་། ད་ལྟ་ཕ་ལའིཊ་ལྟད་མོ་ཅིག་ཡོད་རེད། དེ་རྣམ་པ་ཚོས་ཀྱི་ཅིག་ལྟ་དང་ཡང་ལྟད་མོ་ཅིག་ག་ཚོད་རེད། ཡག་པོ་ཅིག་ཡོད་རེད་རེད་བ། ད་ང་ཚོའི་ཨིན་སྐད་ཐོག་ལ་ཡ་ད་ལྟ་ཁོ་རང་ཚོ་གི་བྷི་ལེམ་གེམ་ལབ་ཡོད་འདུག་བ། ད་ཕར་ཚུར་ཡ་ལ་འདྲེ་རེས་བྱེད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་དཔེར་ན་བྱས་ན་ད་ལྟ་དེའི་ནང་ལོགས་ལ་ཡ་ཨ་ནི་གནམ་གྲུ་གི་འཛིན་སྐྱོང་བྱེད་མཁན་དེ་ཨེར་ཨིན་ཌི་ཡ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་ཨ་ནི་ཅིག་ག་ཚོད་རེད། ད་དེ་འདྲས་ཀྱི་བརྡབ་སྐྱོན་བྱུང་བ་དེ་ཁོ་རང་འགན་ཚང་མ་ཁོ་རང་ཚོ་ལ་སླེབས་པ་ཡིན་ན་དེའི་གི་ཨ་ནི་ཅིག་ད་ཨེར་ཨིན་ཌི་ཡ་ཁོ་རང་གི་ཀམ་པ་ནི་ལབ་ན་འགྲིག་འདུག་དེའི་གི་ད་མིང་ཆད་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མ་འོངས་པ་ཡ་ཨ་ནི་གནམ་གྲུ་དེ་ནང་ལོགས་ལ་མི་མང་པོ་མ་འགྲོ་ཡ་འདྲ་བོ་དང་། ད་ནང་བཞིན་ཨ་ནི་ཨེར་ཨིན་ཌི་ཡ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་གྱོང་གུད་ཆེན་པོ་ཕོག་ཡ་འདྲ་བོ་དང་དེ་འདྲའི་ཉེན་ཁ་དེ་འདྲ་ཡོད་རེད་བ། དེ་གཅིག་རེད། ད་ནང་བཞིན་ཨ་ནི་ད་ལྟ་གི་གནམ་གྲུ་ཨ་ནི་ཁོ་རང་ཅིག་བཟོ་མཁན་གྱི་ད་བཟོ་གྲྭ་འདྲ་བོ་དེ་བོ་ཨིང་ཆགས་བསྡད་ཡོད་རེད་བ། ད་བོ་ཨིང་འདྲ་བོ་ཆ་བཞག་པ་ཡིན་པ་ལས་ཁོ་རང་ཚོ་གི་ཨ་ནི་ཅིག་ག་ཚོད་རེད། འགན་ལབ་ན་འགྲིག་གི་འདུག་དེ་གང་ཚ་འདུག་ཁོ་རང་ཚོ་ལ་ཆགས་བསྡད་ཡོད་ན་དེའི་གི་ཨ་ནི་མ་འོངས་པ་ཡ་ཨ་ནི་ཅིག་གནམ་གྲུ་བཟོ་མཁན་གྱི་བཟོ་གྲྭ་དེ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མ་འོངས་པ་གནམ་གྲུ་གི་འཛིན་སྐྱོང་བྱེད་མཁན་དེ་འདྲས་ཀྱི་གནམ་གྲུ་ཉོ་དུས་ཙམ་པ་ཡ་ཨ་ནི་བོ་ཨིང་གི་གནམ་གྲུ་ཨ་ནི་ཉོ་ཡ་དེ་ཅིག་ཐེ་ཚོམ་བྱེད་ཡ་དང་ཞེད་སྣང་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡོང་མ་སྲིད་ཡ་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཅིག་གནམ་གྲུ་འཛིན་སྐྱོང་བྱེད་མཁན་དཔེར་ན་ཊ་ཊ་ཡིན་ན་འདྲ་འདུག་ད་ནང་བཞིན་ཨ་ནི་ཅིག་གནམ་གྲུ་བཟོ་མཁན་གྱི་ཨ་ནི་བཟོ་གྲྭ་ཨ་ནི་བོ་ཨིང་ཡིན་ན་འདྲ་འདུག་ཁོ་རང་ཚོ་ད་ཅིག་ཀམ་པ་ནི་ལབ་ན་བཟོ་གྲྭ་ལབ་ན་དཔེ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོའི་གི་ཨ་ནི་ཅིག་ཁོ་རང་ཚོ་གི་མིང་དེ་ཨ་ནི་ཅིག་ད་ཅིག་སྲུང་སྐྱོབ་བྱེད་ཡ་དང་དེའི་ཆེད་དུ་ཡ་ཨ་ནི་ཐབས་ཤེས་འདྲ་མི་འདྲ་བྱེད་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་གི་ཡོད་རེད་བ། ད་ནང་བཞིན་ཡང་མཚམས་མཚམས་ཨ་ནི་ཅིག་ག་ཚོད་རེད། གནམ་གྲུ་གི་ད་གནམ་གྲུ་བཏང་མཁན་ཡོད་རེད་བ། གནམ་གྲུ་བཏང་མཁན་གྱི་ཨ་ནི་ཡང་ཅིག་ནོར་འཁྲུལ་དེ་འདྲ་བྱས་བྱས་ཡང་གནམ་གྲུ་བརྡབ་སྐྱོན་བྱུང་ཡ་ད་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ངས་གོང་དུ་ཞུ་བ་ཞུས་སོང་། ད་ལྟ་ལྟད་མོ་ཕ་ལའིཊ་2012་ལབ་ཡ་ཞིག་འདུག་བ། དེའི་ནང་ལོགས་ལ་ཡ་ད་གནམ་གྲུ་བཏང་མཁན་ཁོ་རང་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཨ་ནི་ཅིག་གནམ་གྲུ་དེ་ཨ་ནི་ཅིག་བརྡབ་སྐྱོན་དེ་འདྲའི་ བྱུང་རེད། ཡིན་པ་ནི་ཁོ་རང་གི་ད་ཅིག་གནམ་གྲུ་བཏང་སྟངས་ཀྱི་ད་རྩལ་ལབ་ན་འགྲིག་གི་འདུག་ཨ་ནི་ཅིག་འདི་ག་ལ་ཡ་ཨ་ནི་ཅིག་ཁོ་རང་ཨ་ནི་ཉམས་མྱོང་ཡོད་པ་ལ་བརྟེན་ནས་ཨ་ནི་གནམ་གྲུ་ནང་ལོགས་ཀྱི་ཨ་ནི་མི་ཚང་མ་ཨ་ནི་སྲོག་སྐྱབས་ཐུབ་ཡ་གི་གནས་སྟངས་འདི་འདྲ་ཅིག་བྱུང་རེད། དེ་ཡིན་པ་ཡིན་ན་ལས་ཕྱིས་སུ་ཡ་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་ཨ་ནི་གནམ་གྲུ་མ་བཏང་གོང་ལ་ཡ་ཨ་ནི་ཅིག་ཌྲག་སི་ལབ་རེད་བ། ད་ང་ཚོ་དུག་རྫས་རིགས་དེ་འདྲ་ཡོད་རེད་བ། དེ་ཚོ་ཨ་ནི་ཁོ་རང་གིས་ད་ཅིག་བེད་སྤྱོད་བཏང་བའི་གི་གནས་སྟངས་དེ་འདྲ་བྱུང་བྱས་ཨ་ནི་ཁོ་རང་གིས་ཨ་ནི་ཅིག་མི་གི་ཚེ་སྲོག་བསྐྱབས་ཡོད་རེད། དེ་ཡིན་པ་ནི་ད་གནམ་གྲུ་བརྡབ་སྐྱོན་བྱུང་བ་ལ་བརྟེན་ནས་དེའི་གི་ད་འགན་འདྲ་བོ་ཅིག་ད་ཅིག་ག་སོགས་རེད། ཅིག་འཁྱེར་དགོས་རེད་བ། དེ་ལ་ལན་ཅིག་དགོས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་མཐའ་མ་དེ་ལ་ཡ་འགན་ཚང་མ་ཁོ་རང་ལ་ཡ་ཨ་ནི་ཕོག་ཡ་དང་དེ་འདྲ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ད་ཨེར་ཨིན་ཌི་ཡ་འདྲ་བོ་ཆ་བཞག་ན་སྤྱིར་བཏང་ནས་ནམ་རྒྱུན་ཅིག་ང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་ནང་ལོགས་ལ་ཡ་དུས་མ་ལྟ་དུས་ཙམ་པ་ཡ་མང་པོ་ཅིག་གིས་ཨ་ནི་ཅིག་ཨེར་ཨིན་ཌི་ཡ་གི་གནམ་གྲུ་ཅིག་ག་སོགས་ནང་ལོགས་འཕུར་མཁན་དེ་ཚོ་གིས་ད་བརྙན་ཐུང་འདི་འདྲ་བཟོས་བྱས་ཨེར་ཨིན་ཌི་ཡ་ནང་ལོགས་ཀྱི་ཨ་ནི་ཅིག་ནང་ལོགས་ཀྱི་ཅ་ལག་དེ་ཚོ་ཡག་པོ་མི་འདུག་ཨ་ནི་གཙང་མ་ཉར་མི་འདུག་ར། མེན་ཊེ་ནན་སི་དེ་ཚོ་ཏག་ཏག་མི་འདུག་ལབ་ནས་དེ་འདྲ་གི་བརྙན་ཐུང་དེ་འདྲ་མང་པོ་མཐོང་ཡ་ཡོད་རེད་བ། ཡིན་པ་ཡིན་ན་ལས་ད་ལྟ་གི་བརྡབ་སྐྱོན་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཊ་ཊ་ཀམ་པ་ནི་རེད་བ། ཊ་ཊ་གི་བཟོ་གྲྭ་གི་ཨ་ནི་ཅིག་ག་སོགས་རེད། ད་ལྟ་གི་ཨ་ནི་མི་གྲོངས་མཁན་དེ་ཚོ་གི་ཆེད་དུ་ཡ་ཨ་ནི་ཁོ་རང་ཚོ་གི་ནང་མི་དང་དེ་ཚོ་ལ་ཡ་ཨ་ནི་རྒྱ་གར་གི་སྒོར་མོ་ཨ་ནི་ཀ་རོར་1་1་ཨ་ནི་སྤྲད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་ད་ཁོ་ཚོ་གི་གསལ་བསྒྲགས་དེ་འདྲ་ཞིག་བཏང་ཤག་རེད་བ། དེ་ལ་ཡ་ཨ་ནི་བསམ་ཚུལ་འདྲ་མི་འདྲ་ཡོང་གི་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་འདི་ཨ་ནི་ཀ་རོར་1་སྤྲད་པ་དེ་གིས་ཨ་ནི་ག་རེ་ཕན་ཐོགས་ཀྱི་རེད། མི་གི་སྲོག་ཤོར་བསྡད་ཡོད་རེད་ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ག་ལབ་ལབ་ན་ཊ་ཊ་གིས་ཨ་ནི་དེ་འདྲས་ཀྱི་ད་ཅིག་ག་སོགས་དངུལ་ཨ་ནི་ཀ་རོར་1་དེ་འདྲས་ཨ་ནི་ཅིག་ནང་མི་དེ་ཚོ་ལ་ཡ་དེ་སྤྲད་དེ་ཨ་ནི་དཔེ་མི་སྲིད་ཡག་པོ་རེད་རེད་བ། གང་ཡིན་ཟེར་ན་བཟོ་གྲྭ་མང་པོ་ཅིག་གིས་ཨ་ནི་ཅིག་ག་སོགས་རེད། གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་ཡ་ཁོ་རང་འགན་མ་འཁྱེར་འགྲོ་དང་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ད་ལྟ་ཊ་ཊ་གིས་ཨ་ནི་ལམ་སང་ཁོ་རང་ཨ་ནི་ཅིག་ག་སོགས་དེ་འདྲས་ཀྱི་ཁོ་རང་ཚོ་གི་བྱས་ཏེ་དཔེ་མི་སྲིད་བསྔགས་བརྗོད་བྱས་རེད་ལབ་ནས་དེ་འདྲས་ཀྱི་ཡང་མང་པོ་བཤད་མཁན་ཡོད་རེད། ད་ད་ལྟ་ཨེར་ཨིན་ཌི་ཡ་གི་གནམ་གྲུ་ཅིག་ཡོད་རེད་བ། དེའི་གནམ་གྲུ་བཟོ་མཁན་གྱི་ད་བཟོ་གྲྭ་དེའི་མིང་ལ་ཡ་བོ་ཨིང་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་བོ་ཨིང་འདུག་མ་ཞིབ་འཇུག་བྱེད་དུས་ཙམ་པ་ཡ་ད་བོ་ཨིང་གི་ཨ་ནི་ཅིག་ག་སོགས་རེད། ད་གནམ་གྲུ་ད་ལྟ་བར་དུ་བཟོས་ཀྱོག་དེ་འདྲས་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ག་སོགས་རེད། སྐྱོན་དེ་འདྲ་འཕྲད་བྱས་བརྡབ་སྐྱོན་བྱུང་རྒྱུ་གི་དེ་ནི་མ་ཅིག་ག་སོགས་རེད། རེ་ཀོཌ་ལབ་ན་ད་ཅིག་དུས་ལོ་རྒྱུས་འདྲ་བོ་ཅིག་མ་ལྟ་ན་ཨ་ནི་གནམ་གྲུ་ཨ་ནི་བརྡབ་སྐྱོན་བྱུང་རྒྱུ་དེ་འདྲ་མང་པོ་འདུག་ཡིན་པ་ཡིན་ན་ལས་ད་ལྟ་ཁོ་རང་ཚོ་གི་ཨ་ནི་བོ་ཨིང་ད་ལྟ་ཨེར་ཨིན་ཌི་ཡ་གི་གནམ་གྲུ་ཅིག་འདུག་བ། དེའི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་ག་སོགས་རེད། བོ་ཨིང་ཁོ་རང་གི་ཨ་ནི་གནམ་གྲུ་ནང་ལོགས་ནས་ཨ་ནི་ཅིག་ག་སོགས་རེད། གནམ་གྲུ་རིགས་དེ་ཅིག་ཡག་ག་རེད་བ། གནམ་གྲུ་ནང་ནས་ཨ་ནི་ཅིག་གནམ་གྲུ་དེ་ཧྲག་ག་ཡིད་ཆེས་བྱེད་ཆོག་ཡ། ཨ་ནི་ཅིག་བརྡབ་སྐྱོན་དེ་འདྲའི་ཨ་ནི་བྱུང་ཡ་ཉེན་ཁ་ཞེ་དྲག་མེད་རྒྱུ་དེ་འདྲ་ཅིག་ལ་ཁོ་རང་ཚོ་གིས་ངོས་འཛིན་བྱེད་ཀྱི་འདུག་རེད་བ། ནང་བཞིན་ད་ལྟ་གི་ཨ་ནི་བརྡབ་སྐྱོན་བྱུང་རྒྱུ་གི་གནམ་གྲུ་ཅིག་ཡོད་རེད་བ། དེ་འདྲ་བོ་ཆ་བཞག་པ་ཡིན་ན་བེད་སྤྱོད་བཏང་བྱས་ཨ་ནི་ལོ་11་དང་ཨ་ནི་ཟླ་བ་5་མ་གཏོགས་འགོར་མི་འདུག་བ། ད་སྤྱིར་བཏང་གི་ཨ་ནི་གནམ་གྲུ་གི་ཨ་ནི་ཅིག་ག་སོགས་རེད། བེད་སྤྱོད་བཏང་ཡ་གི་ད་ཁོ་རང་ཚོ་གི་དུས་ཡུན་འདྲ་བོ་ཅིག་ཡོད་རེད་བ། དེ་ལོ་30་འདྲ་བོ་ཅིག་ཁོ་རང་ཚོ་གི་ད་ཅིག་ག་སོགས་རེད། ཚོད་དཔག་འདྲ་བོ་དེ་འདྲ་ཞིག་བརྒྱབ་ཡོད་རེད་བ། དེ་ཡིན་དུས་ཙམ་པ་གནམ་གྲུ་ཁོ་རང་འདུག་ལྟ་བ་ཡིན་ན་དཔེ་གནམ་གྲུ་རྙིང་པ་ཞེ་པོ་ཞིག་མེད་པ་དེ་འདྲ་འདྲ་བོ་ཅིག་ལ་ཁོ་རང་ཚོ་གི་ངོས་འཛིན་བྱེད་ཀྱི་འདུག་རེད་བ། ད་སྤྱིར་བཏང་བོ་ཨིང་གི་ཀམ་པ་ནི་ནང་ལོགས་ལ་ངས་གོང་དུ་ཞུ་བ་ཞིག་སོང་རེད། ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ཁོ་རང་ཚོ་གིས་བཟོས་པའི་གི་གནམ་གྲུ་ཨ་ནི་ཅིག་བརྡབ་སྐྱོན་བྱུང་རྒྱུ་དེ་འདྲའི་གི་གནས་ཚུལ་དེ་འདྲའི་མང་པོ་འདྲ་བོ་དེ་འདྲ་ཆགས་འདུག་བ། ད་ནང་བཞིན་ཨ་ནི་བོ་ཨིང་ཁོ་རང་ཚོ་གི་བཟོ་གྲྭ་ནང་ལོགས་ལ་ཡིན་པ་དེ་ལ་ཨ་ནི་ལས་ཀ་བྱེད་མཁན་དེ་འདྲས་ཨ་ནི་ཅིག་བོ་ཨིང་རང་ལ་ཡ་ཁ་གཏད་ལངས་བྱས་རེད་བ། བོ་ཨིང་གི་ཨ་ནི་ཅིག་ག་སོགས་རེད། གནམ་གྲུ་བཟོ་དུས་ཙམ་པ་ཡ་ཨ་ནི་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་ཞིབ་འཇུག་ཡག་པོ་བྱེད་ཀྱི་མི་འདུག་ཟེར་བ། དེ་ཨ་ནི་ཅིག་ག་སོགས་རེད། ད་ཚད་དང་ལྡན་པ་རེད་བ། བརྒྱུད་རིམ་ཏག་ཏག་འགྲོ་གི་མི་འདུག་ཟེར་བ། ཞིབ་འཇུག་བྱས་ད་དེ་འདྲས་ཀྱི་བརྒྱུད་རིམ་དེ་ཚོ་ཏག་ཏག་འགྲོ་གི་མི་འདུག་ལབ་ནས་དེ་འདྲས་ཀྱི་ད་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། ད་ཆ་བཞག་ན་ད་དེ་ལ་ཡ་ཇོན་བེ་ནེཊ་ལབ་ཞིག་འདུག་རེད་བ། ཁོ་རང་ཨ་ནི་2017་ནས་24་བར་དུ་ཡ་ཨ་ནི་ཅིག་ག་སོགས་རེད། ད་ལྟ་བོ་ཨིང་ནང་ལོགས་ལ་ཡ་ཨ་ནི་ཅིག་ད་གནམ་གྲུ་གི་ཅིག་སྤུས་ཀ་དང་ཨ་ནི་ཅིག་སྤུས་ཀ་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་འགན་འཁྱེར་མཁན་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ཁོ་རང་གིས་ཨ་ནི་ཅིག་ག་སོགས་རེད། བོ་ཨིང་ནང་ལོགས་ལ་ཡ་གནམ་གྲུ་གི་ཨ་ནི་ཅིག་ག་སོགས་རེད། ད་སྤུས་ཀ་དང་དེ་ཚོ་ཚད་དང་ལྡན་པ་ཅིག་མེད་པའི་གི་དེ་འདྲས་ཀྱི་ཅིག་ག་སོགས་རེད། ད་སྐྱོན་བརྗོད་བྱས་པ་དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ཨ་ནི་ཧང་སང་ཡ་ཅིག་ལ་ཡ་2024་ཕྱི་ཟླ་3་པ་ནང་ལོགས་ལ་ཡ་ཁོ་རང་ཨ་ནི་གྲོངས་ཤག་རེད་བ། ད་དེ་ཁོ་རང་གྲོངས་ཡ་དེ་ཨ་ནི་ཅིག་ག་སོགས་རེད། དམིགས་བསལ་ཡིན་ད་ཨ་ནི་ཁོ་རང་རང་བཞིན་གྱི་ན་ཚ་དང་དེ་འདྲས་ན་གྲོངས་ཡོད་མེད་ད་ཅིག་རེད་བ། དེ་ཨ་ནི་ད་ལྟ་དམིགས་བསལ་ངས་མི་ཤེས་རེད་བ། ཡིན་པ་ནི་མང་པོ་ཅིག་གིས་ཨ་ནི་ཅིག་ག་སོགས་རེད། དེ་ཨ་ནི་ཁོ་རང་གིས་ཨ་ནི་བོ་ཨིང་ལ་སྐྱོན་བརྗོད་བྱས་པ་ལ་བརྟེན་ནས་ཁོ་རང་ལ་ཡ་ཨ་ནི་ཅིག་ག་སོགས་རེད། ད་དེ་དགྲ་ཤ་ལེན་པ་དེ་འདྲ་འདྲ་བོ་ཅིག་ལ་ཡ་དོགས་པ་དེ་འདྲས་ཟ་གི་ཡོད་རེད་བ། ད་ནང་བཞིན་ཡང་སེམ་སེལ་ཕོ་ལབ་ཞིག་འདུག་རེད་བ། ཅིག་བོ་ཨིང་ནང་ལོགས་ལ་ཡ་ཨ་ནི་ཅིག་ག་སོགས་རེད། གནམ་གྲུ་གི་ཨ་ནི་ཅིག་ཞིབ་འཇུག་བྱེད་ཡ་གི་བརྒྱུད་རིམ་དེ་ཚོ་ཏག་ཏག་འགྲོ་གི་མི་འདུག་ད་ནང་བཞིན་ཨ་ནི་ཅིག་ག་སོགས་རེད། གནམ་གྲུ་གི་ད་སྤུས་ཀ་དང་དེ་ཚོ་ཞིབ་འཇུག་བྱེད་ཡ་དེ་ཚོ་ཨ་ནི་ཏག་ཏག་ཅིག་འདི་བྱེད་ཀྱི་མི་འདུག་ལབ་ནས་ཁོ་རང་ཚོ་གིས་སྐྱོན་བརྗོད་བྱེད་མཁན་དེ་འདྲ་མི་ཁ་ཤས་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ད་ཅིག་གནམ་གྲུ་བཏང་མཁན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གནམ་གྲུ་བཏང་མཁན་གཉིས་འདུག་བ། ད་དང་པོ་དེ་ཨ་ནི་ཁོ་རང་གནམ་གྲུ་བཏང་མཁན་གཙོ་བོ་དེ་རེད་བ། ཁོ་རང་ད་ལྟ་ཀེབ་ཊེན་སུ་ནེཊ་རེད་འདུག་བ། ཨ་ནི་ཁོ་རང་ཨ་ནི་གནམ་གྲུ་བཏང་ཡ་ལ་ཨ་ནི་ཅིག་ལོ་30་ཉམས་མྱོང་ཡོད་པའི་གི་མི་དེ་འདྲ་རུ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ཁོ་རང་གི་ཨ་ནི་རོགས་པ་ད་ལྟ་ཀུན་དར་ལབ་ཤག་རེད་བ། ཁོ་རང་འདྲ་ཆ་བཞག་པ་ཡིན་པ་ཡིན་ན་ལས་ལོ་མང་པོ་ཨ་ནི་གནམ་གྲུ་བཏང་ཡ་གི་ཉམས་མྱོང་ཡོད་པ་དེ་འདྲ་རུ་ཅིག་རེད་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་གནམ་གྲུ་བཏང་མཁན་གཉིས་ཀྱི་ཨ་ནི་ཉམས་མྱོང་སྒང་ལ་ཡ་ཨ་ནི་ཅིག་གཞི་བཞག་པ་ཡིན་ན་ཁོ་རང་གཉིས་ཀ་ཨ་ནི་ཅིག་ཉམས་མྱོང་ཅན་གྱི་ཨ་ནི་ཅིག་གནམ་གྲུ་བཏང་མཁན་དེ་འདྲ་རུ་ཅིག་ཆགས་བསྡད་ཤག་རེད་བ། ད་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་མི་དེ་འདྲ་མང་པོ་གིས་ཨ་ནི་ཅིག་ག་ཚོད་རེད། གནམ་གྲུ་དེ་བརྡབ་སྐྱོན་བྱུང་བའི་གི་རྐྱེན་དེ་ཨ་ནི་ག་པར་ཐུག་ཡོད་མེད་ཁོ་རང་ཚོ་མང་པོ་ཅིག་གིས་ཨ་ནི་ཅིག་ཚོད་དཔག་འདྲ་དེ་འདྲ་རྒྱག་གི་ཡོད་རེད་རོ། ཡིན་པ་འདི་ལས་ད་ད་ལྟ་དེ་ཨ་ནི་གནམ་གྲུ་མེན་ཊེ་ནན་སི་རེད་བ། གནམ་གྲུ་ནང་ལོགས་ལ་ཡ་ཨ་ནི་འཛིན་སྐྱོང་བྱེད་མཁན་ད་ཊ་ཊ་རེད་བ། ཊ་ཊ་གིས་ཨ་ནི་གནམ་གྲུ་ཨ་ནི་ཅིག་ཏག་ཏག་ཉར་ཡོད་མེད་དང་རེད་བ། ད་ནང་བཞིན་ཨ་ནི་བོ་ཨིང་གིས་ཨ་ནི་བཟོ་དུས་ཙམ་པ་ཡ་ཨ་ནི་གནམ་གྲུ་དེ་བཟོ་དུས་ཙམ་པ་ཡ་ཨ་ནི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། སྤུས་ཀ་མེད་རྒྱུ་དང་སྐྱོན་ཡོད་རྒྱུ་དེ་འདྲ་ཡིན་མེད་དང་། ཡང་ན་ཅིག་ག་ཚོད་རེད། གནམ་གྲུ་བཏང་མཁན་གཉིས་ཀྱི་ནོར་འཁྲུལ་ཤོར་ཡོད་མེད་དང་ག་རེ་བྱུང་ཡོད་མེད་རེད་བ། འདི་ང་ཚོས་སུ་གང་ཅིག་གིས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་དེ། ཨ་ནི་ཅིག་ག་ཚོད་རེད། དེ་འདྲ་ཅིག་བྱུང་རེད་ལབ་ནས་ཐག་གཅོད་ཐུབ་ཀྱི་མ་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ཅིག་ག་ཚོད་རེད། ཐག་གཅོད་ཡ་ལབ་ན་འགྲིག་འདུག་ཨ་ནི་ཧ་གོ་ཡ་ལབ་ན་འགྲིག་འདུག་དེ་ཨ་ནི་ད་ལྟ་གནམ་གྲུ་ནང་ལོགས་ལ་ཡ་ད་ལྟ་བྷི་ལེག་བོག་སི་ལབ་ཡ་ཅིག་ཡོད་རེད་རེད་བ། ད་བྷི་ལེག་བོག་སི་ལབ་དུས་ཙམ་པ་ང་ཚོ་ད་བོད་སྐད་ནང་ཁ་ཐུག་བསྒྱུར་ན་ཨ་ནི་སྒམ་ནག་པོ་ལབ་ན་ཤེས་འདུག་རེད་བ། ནག་པོ་ལབ་དེ་ཡིན་པ་འདི་ལ་ཁོ་རང་གི་མདོག་ངོ་མ་དེ་ད་ལྟ་ང་ཚོ་ཚ་ལུ་མའི་པགས་པའི་མདོག་ཡོད་རེད་བ། ཨོ་རེན་ཇི་འདི་ཆགས་བསྡད་ཡོད་རེད་རེད་བ། ད་བྷི་ལེག་བོག་སི་གིས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཨ་ནི་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་གནམ་གྲུ་གི་མཐོ་ཚད་དང་ད་ནང་བཞིན་ཨ་ནི་གནམ་གྲུ་གི་ཨ་ནི་མྱུར་ཚད་རེད་བ། སི་པིཌ་ལབ་རེད་བ། ད་ནང་བཞིན་གནམ་གྲུ་གི་ཨ་ནི་ཅིག་ག་ཚོད་རེད། ཨིན་ཇིན་རེད་བ། ཨིན་ཇིན་དེ་ཚོ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་མེད་འགྲོ་དང་ཨིན་ཇིན་གྱི་ཨ་ནི་ལས་ཀ་ཨིན་ཇིན་གྱི་གནས་སྟངས་དང་། འདི་འདྲའི་ཨ་ནི་ཁོ་རང་ཚོ་གི་ད་གནས་ཚུལ་དེ་ནི་མཁོ་སྒྲུབ་བྱེད་ཀྱི་འདུག་ཨ། ཨ་ནི་ད་ནང་བཞིན་ཨ་ནི་བྷི་ལེག་བོག་སི་གི་ཨ་ནི་ཅིག་ག་ཚོད་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་སྐད་དང་སྒྲ་རེད་བ། ག་རེ་བྱུང་གི་ཡོད་མེད། དཔེར་ན་བྱས་ན་ཨ་ནི་གནམ་གྲུ་བཏང་མཁན་གཉིས་བར་ལ་སྐད་ཆ་ག་རེ་བྱུང་གི་ཡོད་མེད། ད་ནང་བཞིན་ཨ་ནི་ཅིག་པེ་སེན་ཇར་ལབ་རེད་བ། ནང་ལོགས་ལ་མི་དེ་གའི་དེ་ཚོ་གི་སྐད་ཆ་བཤད་རྒྱུ། ད་ནང་བཞིན་ཨ་ནི་ཅིག་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་མཚམས་མཚམས་ད་ཉེན་བརྡ་གི་ད་སྐད་དེ་ཚོ་ཨ་ནི་ཅིག་འདི་གི་ཨ་ནི་མཁོ་སྒྲུབ་བྱེད་ཀྱི་ཡོད་པ་དེ་འདྲ་འདྲ་ཅིག་རེད་ཤག་རེད་བ། བྷི་ལེག་བོག་སི་དེ་ག་རེ་ལབ་པ་ཡིན་ན་ཨ་ནི་དྲོད་དེ་འདྲ་དཔེ་ད་ཚ་ཚད་མཐོ་བོ་དེ་འདྲའི་ནང་ལོགས་ལ་ཡིན་པ་དེ་ལས་ཨ་ནི་དེ་ཅིག་ག་ཚོད་རེད། འཕྲོ་བརླག་འགྲོ་གི་མེད་ཡ། ད་ནང་བཞིན་ཨ་ནི་ཅིག་འབར་རྫས་དང་དེ་འདྲའི་འཁེལ་བ་ཡིན་པ་དེ་ལས་ཨ་ནི་དེ་ཨ་ནི་འཐོར་གྱི་མེད་ཡ་རེད་བ། ཨ་ནི་ད་ནང་བཞིན་ཨ་ནི་ཅིག་མཚོ་དང་དེ་འདྲའི་དཔེ་གཏིང་ཟབ་པོ་དེ་ནང་ལོགས་ལ་ཡ་ཨ་ནི་ཅིག་པི་རེ་ཤར་ལབ་རེད་བ། པི་རེ་ཤར་ལབ་དེ་ད་གནོན་ཤུགས་ལབ་རེད་བ། གནོན་ཤུགས་མང་པོ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་འདྲའི་གནོན་ཤུགས་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། སྐྱོན་འཕྲད་ཐུབ་མེད་ཡ་ད་དེ་འདྲའི་གི་ནུས་པ་དེ་འདྲ་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ད་གནམ་གྲུ་བརྡབ་སྐྱོན་བྱུང་དེ་འདྲ་བྱེད་དུས་ཙམ་པ་ཨ་ནི་གནམ་གྲུ་དེ་ཨ་ནི་ག་རེ་བྱས་ནས་ཨ་ནི་ཅིག་ག་ཚོད་རེད། བརྡབ་སྐྱོན་བྱུང་ཡོད་མེད་དང་། བརྡབ་སྐྱོན་མ་བྱུང་གོང་ལ་ཡ་ཨ་ནི་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་ག་རེ་བྱུང་ཡོད་མེད་དང་། གནམ་གྲུ་གི་གནས་སྟངས་ག་འདྲ་འགྲོ་ཡོད་མེད་དང་། དེ་གང་ཚ་ཨ་ནི་ཅིག་ཧ་གོ་ཡ་ལ་ཡ་ཨ་ནི་བྷི་ལེག་བོག་སི་འདུག་བ། དེ་ཨ་ནི་ཅིག་ག་ཚོད་རེད། ད་ཞིབ་འཇུག་བྱས་པ་ཡིན་ན་རེད་བ། དེ་ནས་ཨ་ནི་ཅིག་ག་ཚོད་རེད། གནས་ཚུལ་མང་པོ་ཅིག་ཨ་ནི་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་ད་ལྟ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིན་པ་དེ་ལས་ཨ་ནི་ད་ལྟ་གི་ཅིག་ག་ཚོད་རེད། བརྡབ་སྐྱོན་བྱུང་ས་དེ་ལ་འགྲོ་བྱས་ཨ་ནི་བརྡབ་སྐྱོན་བྱུང་བའི་གི་ཨ་ནི་ཅིག་ག་ཚོད་རེད། ད་རྨས་སྐྱོན་བྱུང་རྒྱུ་དེ་ཚོ་ཨ་ནི་ཕར་སྨན་ཁང་ལ་ཉར་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་བརྡབ་སྐྱོན་བྱུང་ས་དེ་བ་ལ་ཡ་ཨ་ནི་འགྲོ་བྱས་ཞིབ་འཇུག་བྱས་རོགས་དང་དེ་ད་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད། རྒྱ་གར་གྱི་ཡུ་ནི་ཡན་མི་ནི་སི་ཊར་ད་ལྟ་ཨ་མིད་ཤ་ཡོད་རེད་བ། ཁོ་རང་ཡིན་པ་དེ་ལས་ཨ་ནི་ཕ་གིར་འགྲོ་བྱས་ཨ་ནི་ཁོ་རང་གི་ལ་ཡ་ཨ་ནི་དེ་གི་དོན་རྐྱེན་དེ་བྱུང་དུས་ཙམ་པ་ད་ཨ་མིད་ཤ་གིས་ཨ་ནི་ག་རེ་གསལ་བསྒྲགས་བཏང་འདུག་ལབ་པ་ཡིན་ན་ཨ་ནི་ད་ལྟ་གནམ་གྲུ་བརྡབ་སྐྱོན་བྱུང་རེད་བ། གནམ་གྲུ་བརྡབ་སྐྱོན་བྱུང་དུས་ཙམ་པ་ཡ་ཨ་ནི་ཚིག་སྐྱོན་དེ་འདྲ་ཡོད་སྲིད་རེད་བ། ད་ནང་བཞིན་ཡང་ཁ་ཤས་ནི་ཅིག་གཟུགས་པོ་གང་ཚ་བེད་ཁོ་ར་ད་ཅིག་ཆ་ཤས་དེ་འདྲ་ཆ་ཤས་རེད་བ། ཨ་ནི་ཅིག་རྐང་པ་ལག་པ་རེད་བ། མགོ་ཨ་ནི་ཅིག་མིག་རིལ་ལ་སོགས་པ་དེ་ཚོ་ཕར་ཁོ་ཁ་ས་ཐོར་ཡ་ད་དེ་འདྲ་བྱུང་ཡོད་རེད་བ། ད་དེ་ཨ་ནི་ཅིག་སྤྱིར་བཏང་ནམ་རྒྱུན་ནི་ཨ་ནི་ཅིག་མེ་འཁོར་དེ་འདྲ་རྡུང་རྡུང་བྱུང་ཡ་དང་གྲུ་དེ་འདྲ་བརྡབ་སྐྱོན་བྱུང་ཡ་དང་། ད་ནང་བཞིན་ཨ་ནི་ཅིག་མོ་ཊ་དེ་འདྲའི་བརྡབ་སྐྱོན་བྱུང་ཡ་དང་། ད་ནང་བཞིན་ཨ་ནི་ཅིག་འབར་རྫས་དེ་འདྲའི་ཁེལ་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་མི་གི་ཨ་ནི་ཅིག་ག་ཚོད་རེད། མི་ཨ་ནི་ཅིག་ག་ཚོད་རེད། དེ་ཨ་ནི་མི་ངོས་འཛིན་བྱས་ཆོག་རེད་བ། མི་དེ་ཨ་ནི་བཀྲ་ཤིས་རེད། ཚེ་རིང་རེད་ལབ་ཡ་ཆོག་དུས་ཁ་ཐུག་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་གཟུགས་པོ་དེ་ཚོ་བེད་ཁོ་ར་ད་ཆ་ཤས་དེ་འདྲའི་བེད་ཁོ་ཁ་ས་ཐོར་དེ་ཡོད་དུས་ཙམ་པ་ཡ་ཨ་ནི་ངོས་འཛིན་བྱས་ཏེ་ཁག་པོ་ཆགས་བསྡད་ཡོད་རེད་རེད་བ། ད་དཔེར་ན་ཕ་གི་ལ་ལག་པ་འདྲ་ཅིག་དེ་འདྲ་ཞིག་ཕར་ཟ་བསྡད་ཡོད་ན་ལག་པ་དེ་ཨ་ནི་ཅིག་ག་ཚོད་རེད། མི་དེ་གི་རེད་ལབ་དེ་ཞིབ་འཇུག་བྱས་ལ་ཡ་ཨ་ནི་ང་ཚོ་གི་ད་རིགས་རྫས་བེད་སྤྱོད་གཏོང་གི་ཡོད་རེད་བ། DNA ཨ་ན་ལི་སིས་རེད་བ། དེ་ཡིན་དུས་རིགས་རྫས་བེད་སྤྱོད་བཏང་བྱས་ཨ་ནི་དཔེར་ན་ད་ཁྲག་འདྲ་ཅིག་ཡོད་པ་ཡིན་ན་རེད། ད་ནང་བཞིན་ཨ་ནི་ཤ་འདྲ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ཨ་ནི་མི་ད་ག་རང་ག་ཅིག་རེད་ལབ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། རིགས་རྫས་ཀྱི་ཨ་ནི་བརྒྱུད་བྱས་ནས་ཧ་གོ་ཡོད་རེད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་མིད་ཤ་རེད་བ། ཁོ་རང་གི་ལབ་ཡ་ལ་ཨ་ནི་ད་ལྟ་ཨ་ནི་NFSU National Forensic Science University དང་ཨ་ནི་གུ་ཇུ་རཱཏ་གི་ཨ་ནི་Forensic Science Lab རེད་བ། ཨ་ནི་དེ་ཡི་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ལྟ་གི་ཨ་ནི་ཅིག་ ཐོན་རྐྱེན་བྱུང་ས་ཅིག་རེད་བ། དེ་ནས་ཨ་ནི་ད་མི་གི་ད་ཅིག་གཟུགས་པོ་གི་ལུས་ཀྱི་ད་ཆ་ཤས་དེ་ཚོ་ཡར་སྒྲུག་བྱས་ཨ་ནི་དེ་གི་DNA་རེད་བ། རིགས་རྫས་བརྟག་དཔྱད་བྱས་བྱས་ཨ་ནི་ད་ནང་མི་དེ་ཚོ་ལ་ཡར་ཕར་མཆོད་འབུལ་བྱས་ད་དེ་འདྲས་ཀྱི་ཆེད་དུ་ཡང་ད་གཟུགས་པོ་གི་ད་ཅིག་ག་ཟེར་ཆ་ཤས་ལ་ན་དེ་འདྲས་རུ་ཅིག་དགོས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡང་ཨ་ནི་ཨ་མིད་ཤཱ་གིས་ཨ་ནི་ཅིག་ག་ཟེར་National Forensic Science University སྔོན་མ་ཡང་GFSU་རེད་བ། Gujarat Forensic Science University། འདི་ཨ་ནི་ཅིག་ག་ཟེར་རེད། སྤྱིར་བཏང་Forensic Science་གི་ཨ་ནི་ཅིག་ག་ལབ་རེད། མཐོ་སློབ་འཛམ་བུ་གླིང་ནང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡང་དེ་ལ་ཡང་ཨ་ནི་ད་DNA་རེད་བ། རིགས་རྫས་ཨ་ནི་བརྟག་དཔྱད་བྱེད་ཡ་གི་ཨ་ནི་ཁོ་རང་གི་ཨ་ནི་དེ་འདྲས་ཀྱི་ད་ཅིག་བཀའ་རྒྱ་ཕབ་ཕབ་འགྲོ་དང་དེ་འདྲས་དེ་དང་དེ་འདྲས་བྱུང་ཤག་རེད་བ། འོ་རྣམ་པ་ཚོ་དེ་ནས་ད་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་གི་ཨ་ནི་ཅིག་ག་ཟེར་རེད། དེ་རིང་གི་བརྙན་ཐུང་དེ་ནས་ཨ་ནི་ཅིག་གོ་རྟོགས་འདྲ་བོ་དེ་འདྲས་འདྲ་བོ་ཅིག་རག་ཡོད་པའི་ངས་རེ་བ་རྒྱག་གི་ཡོད། ཨ་ནི་ཐུགས་རྗེ་ཆེ།